བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ད་ང་ཁ་སང་ཅ་ལག་གསུམ་ཡོད་ལ་ར། ཤོག་སྒམ་ཆེ་གཉིས་དང་ཆུང་བ་གཅིག་ཡོད། ད་འདི་ང་མར་གཞིས་ཆགས་ལ་བཏང་འགྲོ་ཡ་ཡིན། པོ་སི་ཊི་ཨོ་ཕིས་ལ། ཨ་ནི་ད་ནི་མོ་ཊ་གླས་ཚར་ཡིན། ད་མོ་ཊ་འདི་ཡར་སྐོར་ར་རྒྱག་ནས་སླེབས་དགོས་ལ། དེ་ལ་ས་ཆ་ཆུང་ཆུང་འདུག་ཨ་ནི་འོ་དེ་བྱས་ད་ཨ་མ་དང་བསྟན་ཆོས་ནང་བསྡད་རེད། བསྟན་ཆོས་རྨོ་མོ་མཉམ་བསྡད་ལོ། ལོ་ལོ་ཟེར་ལ། ལོ་ལོ་ཟེར་ལ། ད་ཧུ་ནབ་ཏུ་ཀམ་དེ་ཤི་ཁོ་ཡ། ང་འོ་དེ་བྱས་ད་ལས་ཀ་ཙག་ཙིག་ཁ་ཤས་བྱས། འོ་དེ་ཚོ་ད་རིང་ད་ཚར་བ་བྱས་ཡིན་པ། ད་མོ་ཊ་སླེབས་འདུག་ཨ་ནི་ཅ་ལག་ད་མར་འགྲོ་ཡིན། བའི་བསྟན་ཆོས། དེ་ཡང་ལོ་རྨོ་མོ་མཉམ་དུ། ཁོ་རང་མ་འགྲོ་ར་ཧང་སང་དུ་ཤི། ཡ་ད་པོ་སི་ཊི་ཨོ་ཕིས་ལ་ཅ་ལག་བཏང་ཚར་ཡིན་པ། ཨ་ནི་ཡ་ཁ་ཐུག་བདེ་ལེགས་སྨན་ཁང་ལ་འགྲོ། བདེ་ལེགས་སྨན་ཁང་ལ་སྨན་ཅིག་ལེན་དགོས་ཡོད། སྨན་ལེན། ཨ་ནི་དེ་ནས་མར་ག་རེ། སྨན་རྩིས་ཁང་ལ་འགྲོ་ཡིན་པ། སྨན་རྩིས་ཁང་ལ་ཨ་མ་དང་མིག་དམར་བསམ་བརྗོད་ཞིག་སྨན་ལེན་དགོས་ཡ། ཁོ་རང་གཉིས་སྨན་རྫོགས་འདུག་ཡ། ཨ་ནི་ཁོ་རང་གཉིས་སྨན་ལེན་ཡིན་ད་ར། སྨན་ལེན་ས་ལ་སྙིང་རྗེ་ག་རེ་བྱུང་སོང་ལབ་ཡ། ཨ་ནི་ཨིན་ཇི་རྨོ་ཞིག་འདུག་ར། ཨིན་ཇི་རྨོ་མོ་ཞིག་འདུག་སྙིང་རྗེ། འཁར་རྒྱུག་གཉིས་ཀྱིས་འགྲོ་འདུག་ར། ཨིན་ཇི་རྨོ་མོ་དེ་གིས་ཨ་ནི་མོ་གི་ད་ལྟ་དེ་ཀར་དེ་ཡོད་ར། དངུལ་སྤྲད་ཀྱི་ཀར་དེ་ཨ་ནི་ཕ་གི་ལ་ལས་ཀ་བྱེད་མི་འདུག་ཡ། མོ་དངུལ་བཏོན་མི་འདུག་ཨ་ནི་འོ་དེ་གིས་མོ་རང་དངུལ་སྨར་ཐོན་ཡ་མི་འདུག་མཐོང་ཡ་མི་འདུག་འདི་གིས་ད་ཀར་བེད་སྤྱོད་བྱས་ནས་ཀར་དེ་ལས་ཀ་བྱེད་མི་འདུག་ཀར་གཉིས་འདུག་གཉིས་ཀ་ལས་ཀ་བྱེད་མི་འདུག་ར། ད་མོ་དུས་ཚོད་འགོར་སོང་སྙིང་རྗེ། སྨན་མང་པོ་ལེན་དགོས་འདུག་མོ་རང་རོགས་པ་བྱས་སྨན་ལེན་དགོས་ཡོད་ལབ་སོང་ཡ། ཨ་ནི་རྗེས་ལ་ག་ས་ཉིན་མོ་དེ་ལབ་ཡིན་པ་སྙིང་རྗེ། ཡིན་ན་ཁྱོད་རང་ཕ་གི་སྒང་ལ་ATM་མེ་ཤིན་ཡོད་རེད་ལབ་ཡིན་པ། ATM་མེ་ཤིན་ནས་ཐེངས་མ་གཅིག་ཨ་ནི་དངུལ་བཏོན་གྱི་ཐབས་ཤེས་བཏང་དང་། དངུལ་ཐོན་ན་དེ་ནས་མར་ཚུར་དངུལ་སྐྱེལ་ག་ཤོག་ལབ་ཡིན་པ། ག་ཡིན་ན་སྨན་རྩིས་ཁང་གི་དེ་ད་ལྟ་མོ་རང་གི་ATM་དེ་སྤྲད་ནས་ཀར་དེ་ལས་དེ་བྱེད་མི་འདུག་ཀར་ཌི་ཀི་ལའིན་ལབ་ཀྱི་འདུག་ཡ། ཨ་ནི་འོ་དེ་ཐབས་ཤེས་གཅིག་འོ་དེ་ཡོད་རེད་ལབ་ཡིན་པ། སྙིང་རྗེ། ཨ་ནི་གོ་བ་ཡོད་རེད་ལབ་སོང་། ཁྱོད་ང་སྟོན་ཐུབ་ས་རེད་ལབ་སོང་། ང་སྨན་ལེན་ཚར་ཡིན་པ་ཡ། ཨ་ནི་འགྲིག་གི་ལབ་ཡིན་པ། ང་རང་ཅ་ལག་དེ་ཚལ་དང་ཤིང་ཏོག་དང་ཨ་ནི་ཉོས་ནས་འཁྱེར་ཡོད། ཨ་ནི་ཟས་འགྲོ་ཁ་ཤས་འཁྱེར་ཡོད། དེ་ཅ་ལག་དེ་གའི་ཕར་བཞག་ཨ་ནི་ང་ད་ལྟ་ལས་ཀ་ནི་དམིགས་བསལ་ཡོད་མ་རེད་ཡ། ཨ་ནི་ང་སྙིང་རྗེ་རྨོ་མོ་དེ་ཡར་ཁྲིད་འགྲོ་ཡིན་པ། དེ་ནས་ཡ་གན་གང་ཚ་ཟ་རེད་མོ་ཡ་ཡ། འདིར་དོ་ཧ་ས། འཁར་རྒྱུག་གཉིས་འཁྱེར་འདི་དོ་དཀའ་ལས་ཁག་ཏོ་བྱེད་དེ་སྙིང་རྗེ། ཡ་པ་དུ་ཟ། སྐད་ཆ་བཤད་བཤད་འགྲོ་ཡིན་པ་ང་རང་གིས། སྐད་ཆ་བཤད་བཤད་འགྲོ། ཨ་ནི་ATM་ག་ས་ནང་ལོགས་སླེབས་འདི་ར། ཏག་ཏག་འོ་ར་ཆོས་ལགས་གསུམ་བསྡད་དེ་ཤག་ར། ཆོས་ལགས་ཆུང་ཆུང་གཅིག་དང་ཨ་ནི་གཉིས་འདུག་གཞན་པ། ཁོ་ཚོ་ཡི་དངུལ་བཏོན་མ་ཐུབ་ལྷག་བསྡད་ཤག་ང་སླེབས་ར་ལམ་སང་འོ་ར་ཨ་ནི་དངུལ་བཏོན་རོགས་བྱེད་ད་ལབ་སོང་། ཨ་ནི་ངས་དངུལ་བཏོན་རོགས་བྱེད་ཡིན་ར་ཡ། དེ་ནས་ཨིན་ཇི་དེ་ཞིག་བཏོན་པ། ཨིན་ཇི་མོ་འཇར་མན་རེད་ཤག་སྙིང་རྗེ། མོ་ཅིག་དངུལ་ཀར་གཉིས་ཀ་ཐོན་མ་སོང་དངུལ་ཡ། གཉིས་ཀ་ནི་ཐོན་མ་སོང་ར་ཡ། ད་མོ་སྨོན་ལམ་ཡོད་ཀྱི་ཚར་བཞི་ཐེངས་མ་བཞི་ཡ་ནི་ཐབས་ཤེས་བཏང་སོང་ར། དངུལ་ཐོན་མ་སོང་། ད་མོ་ཡང་བསྐྱར་ཐ་མ་དེ་ལ་ཡ་མོ་རྒྱལ་བ་རིན་པོ་ཆེའི་སྐུ་པར་བཞག་དང་ནང་ལོགས་ལ། སྨོན་ལམ་རྒྱག་ས་དང་སྐུ་མཁྱེན། His Holiness ལབ་ས་དང་ང་དེ་ཐོན་ཡ་ཤོག་ལབ་སོང་ར་ཡ་སྙིང་རྗེ། ད་མོ་ཡོད་ད། དེ་སླེབས་ཤག་དེ་མེད་ན་ཡ་ཡ་ས་མེག་ལོར་བར་དུ་འགྲོ་ཡ་དངུལ་ག་རེ་བྱེད་འོ་ན་མོ་ར་ཕ་ཡི་ལ་སྐད་ཆ་དྲིས་ཡ་ཕྱིན་མ་སླེབས་ཤག་ར། ང་ཡོད་སྙིང་རྗེ་སོང་སྙིང་རྗེ། གཅིག་ནས་ཨིན་ཇི་མོ་རེད་ཤག་ར། གཞོན་གཞོན་འདྲ་བོ་ཡིན་ན་ཁོ་རང་ཚོ་ཐབས་ཤེས་ག་རེ་ཡིན་ན་ཡང་བྱེད་ཐུབ་པ་ཡོད་ར་ཡ། ཡང་གཅིག་རྒན་གོག་ཡིན་དུས་ཙམ་པ་ལ། ལོ་ཆེན་པོ་ཡིན་དུས་ཙམ་པ་ལ་ད་ཨིན་ཇི་ཡིན་ན་རེད། བོད་པ་ཡིན་ན་རྒྱ་གར་ཡིན་ན་དཀའ་ལས་ཁག་པོ་དང་སྙིང་རྗེ་ད། ཨ་ནི་འོ་འདི་གི་ད་ངེད་ཀྱི་ང་ཡོད་འདི་ཞིག་སེམས་པ་ཡོད་ཅིག་ཆགས་སོང་སྙིང་རྗེ། ད་མོ་རྗེས་ལ་ང་བསམ་བློ་ཡག་པོ་བཏང་ཡིན་པ། ཏག་ཏག་འོ་ར་ནང་ལོགས་ལ་འདི་ཡོད་ར་ག་རེ་ཏིས་དེ་དོ་ཨ་ཡོ། ནང་ལོགས་ལ་ཀེ་ན་ར་བེང་ཡོད་ར། ང་ཚོ་གི་གངས་སྐྱིད་ནང་ལོགས་ལ་ཀེ་ན་ར་བེང་ནང་ལ་ATM་ཡང་རྒྱུ་ཡོད་ར། འོ་འདི་དྲན་པ་གསོས་སོང་ང་། ལམ་སང་ཉིན་མོ་ལབ་ཡིན་པ། ཨ་ནི་ཁྱོད་འདི་ལ་འགྲོ་མཁན་ལ་ཡིན། ནང་ལོགས་ལ་ATM་མེ་ཤིན་བེང་ཁ་ཁ་རེད་ལབ་དེ། དངུལ་ཁང་ཁ་ཁ་རེད་ལབ་དེ། ཡུལ་སྐོར་དོ་ནང་ལོགས་དེ་ཀེ་ན་ར་བེང་རེད། ཨ་ནི་ཁྱོད་རང་ཐབས་ཤེས་བཏང་གི་བས་ནས་ཕ་གི་ལ་ཡོ། སྙིང་རྗེ་མོ་ཐག་རིང་ལོས་རེད་ས། མོ་རྐང་པ་ནད་པར་དོ་པི་མོ་འཁར་རྒྱུག་གཉིས་བཙུགས་འདུག་ད། ཨ་ནི་ད་ཐག་རིང་པོ་ཡོད་མ་རེད་ལབ་པ། དེ་ནི་མ་གོམ་པ་བརྒྱབ་ན་ཨ་ནི་few step་རེད་ལབ། གོམ་པ་ཁ་ཤས་ཤིག་ནང་སླེབས་ཀྱི་རེད་ལབ། ཁྱོད་རང་འགྲོ་ན་ངས་རོགས་པ་བྱེད་གོ་ལབ་པ། ང་ད་ལྟ་དུས་ཚོད་ཡོད་ལབ་ར། གལ་སྲིད་ཁྱོད་རང་ཡང་མ་འགྲོ་ན་ཁྱོད་རང་འདོད་པ་བྱེད་ལབ། ཁྱོད་རང་རྐང་པ་ལ་མིག་ལྟ་ལབ་པ། མོ་ད་ང་འགྲོ་གི་ཡིན་ལབ། འགྲོ་ན་འགྲོ་ལབ། ད་དེ་སླེབས་ཤོག་རེད། དེ་གཉིས་མ་གཏོགས་ཡོད་མ་རེད། གཉིས་ཀ་ཅིག་ཐབས་ཤེས་བཏང་ཤེ་ན། ཡང་གཅིག་བྱས་ན་འགྲོ་སྲིད་པ་ཡོད་སྲིད་པ་ར་ལབ་པ། ལས་ལས་ང་རང་གཉིས་སྐད་ཆ་བཤད་བཤད་འགྲོ་འདུག་ར། ཁྱོད་ག་ཅི་ཡོད་ང་ག་ཅི་ཡོད་ལབ་སྐད་ཆ་ཕར་ཚུར་བཤད་དེ་ར། མོ་ཡོད་འདིར་ཤག་ང་མི་འདི་ཡིན་ལབ་པ། མིའུ་ཛིག་ཊི་ཆར་ཡིན་ནས་ད་ལྟ་ང་ཏིས་ཅིག་ད་སྤུ་གུ་སྐྱེས་བྱས་ནས་ང་ཏིས་བར་གསེང་ལེན་བསྡད་ཡོད་ལབ་ར། མོ་ཡོད་ག་ལམ་སང་འཐམས་སོང་ར། ང་ཡང་མིའུ་ཛིག་དགེ་རྒན་ཡིན་ལབ། ད་ལྟ་མོ་པྲོ་ཕེ་སར་བྱེད་བསྡད་ཡོད་ལབ་ཟེར་ཡ། ཉི་མ་མོ་ཅིག་པར་རྙིང་པ་རྙིང་པ་ཡིན་དེ་སྟོན་སོང་ར། འདི་མོ་རང་གི་ལུང་པ་གི་འཇར་མན་ལུང་པ་གི་ཨེ་རེ་ཨིན་སི་ཊུ་མེན་ཊི་མང་པོ་འདུག་རོལ་ཆ་ཡིན་དེ་མང་པོ་འདུག་འོ་དེ་ཚོ་བཏང་འདུག་ཤག་ང་འོ་དེ་འདྲས་བཏང་གི་ཡོད་ལབ་སོང་། མོ་ད་ཡོད་ག་ཤ། ཁྱོད་ལོ་ག་ཚོད་ལས་ཀ་བྱེད་ཡིན་ལབ། ད་ང་ལོ་13་ལས་ཀ་བྱེད། ད་ང་ད་ལྟ་སྤུ་གུ་སྐྱེས་ཤིང་ཧ་ལབ། ང་ཡི་ཉི་མ་སྤུ་གུ་སྐྱེས་ནས་ལས་ཀ་བཞག་ཡིན་ལབ། ལས་ཀ་བཞག་ཨ་ནི་སྤུ་གུ་ཆེན་པོ་ཆགས་ར་ལབ། ཨ་ནི་སྤུ་གུ་ཁོ་རང་ཚོ་སློབ་གྲྭ་བཏང་། ཨ་ནི་ང་ཡི་ད་ལྟ་ཡང་འགོ་ནས་རང་འཇགས་ལས་ཀ་བྱེད་བྱས། ད་ལྟ་ཡིན་ནའི་ང་ག་ལབ་དགོས་རེད། གཞས་བཏང་ཡ་ད་དེ་ཨོ་པ་ར་ཡོད་ར། ལྷ་མོ་དམིགས་བསལ་གྱི་ཁོ་རང་ཚོ་གི་ལྷ་མོ་འདི་ལ་དཔེ་དོ་སྣང་ཡོད་ལབ། ཨོ་པ་ར་འདི་ལ་ཡ། འོ་འདི་སྐད་ཆ་བཤད་བཤད་ཡོད་ག་ཡ་བྱ་ང་རང་གཉིས་ཀ། ཨ་ནི་ཕར་འགྲོ་ATM་མེ་ཤིན་ན་ཨ་ནི། ངས་ལབ་ར། གལ་སྲིད་དེ་མེ་ཤིན་འདི་ནང་དངུལ་མ་ཐོན་ན་ལབ་ར། ཨ་ནི་ང་ཚོ་ནང་ལོགས་ལ་ཨ་ནི་རྒྱ་གར་དེ་ལས་ཀ་བྱེད་མཁན་མེ་ནེ་ཇར་དེ་འདྲས་སྐད་ཆ་བཤད་དགོས་ལབ་པ། ཁྱོད་རང་ཕྱི་ལོགས་ཀྱི་ཀར་རེད་ཤག་ཨ་ནི་འདི་འདྲས་བྱས་ནས་འགྲོ་གི་མི་འདུག་ཐབས་ཤེས་ག་རེ་ཡོད་ལབ་སྐད་ཆ་དྲིས་ལབ་པ། དཀོན་མཆོག་གཟིགས་ཤག་ཏག་ཏག་ཁོ་རང་ཐོན་སོང་། མོ་ལ་12000་སྟོན་དགོས་འདུག་ཡ། ད་5000་དང་པོ་ཉིད་ལ་5000་ཅིག་བཏོན་ནས་ལྟ་དགོས་ལ། 5000་ཐོན་ཏག་ཏག་ཐོན་སོང་ཡོད་ག་ཡ་བྱ། ཨ་འདི་བརྗོད་དེ་ལ་700་ཞིག་ཐོན། 12000་ཏག་ཏག་རག་སོང་མོ་རང་ལ་ཡ། ཨ་འདི་འགྲོ་སོང་བཏང་ཡ་ད་ཕྱིན་ཚང་མ་སྟོན་འོང་ལ་ཟེར་ཡོད་ག་ནི་ཡ། ཨ་ད་འགྲོ་ས་མོ་ད་ལ་ཁྱོད་ཡ་ལ། ནམ་མཁའ་ནས་མར་ལྷ་མོ་བཏང་གི་འདུག་ཟེར། ཨེན་ཇེལ་འོ་འདི་འགྲོ་རེད་ཞིག་ལ་སོང་ང་ལ་ཡ། ཨ་ནི་ངས་ག་བ་ག་བ་ལ་ཡིན་པ། ང་ཁྱོད་རང་ང་ག་རེ་སྣང་བ་འགྲོ་ཟེར་ལབ་ན། གཅིག་ནས་ཁྱེད་རང་སྙིང་རྗེ་ལོ་ཆེན་པོ་རེད་ལས་ཡ། ད་འདི་ཕྱི་ལོགས་ལུང་པ་སླེབས་བསྡད་ཡོད་ར་ལས་ཡིན་པ་ཡ། འོ་དེ་ཨ་ནི་གཅིག་ང་ཚོ་མི་དང་མི་གཅིག་པ་རེད། སུ་ཡིན་ན་དཀའ་ངལ་འཕྲད་དུས་རོགས་པ་བྱེད་དགོས་རེད་ལས། འདི་ག་ཁྱོད་རང་ལས་ར་རྒྱལ་བ་རིན་པོ་ཆེ་ལ་དཔེ་དད་པ་བྱེད་ཀྱི་འདུག་ཨ་ལས། ང་འདི་དཔེ་དགའ་སོང་ལས་ཡིན་པ། ཨ་ནི་ཁྱོད་རང་ཉིད་ཀྱིས་ག་རེ་མཐོང་སོང་ལབ་ན། ATM་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་བརྒྱབ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དཔེ་ད་བརྩི་བཀུར་བྱས་དད་པ་བྱེད་སོང་ཨ་ལས། ང་འདི་དཔེ་སྣང་བ་འགྲོ་སོང་ལས་ཡིན་པ། ང་རང་བོད་པ་ཡིན་པའི་ཆ་ནས་ཡ། ཨ་ནི་འོ་འདི་གིས་ད་ང་རང་ག་ལབ་དགོས་རེད། དངུལ་འདི་ང་རང་སེམས་པ་གཏིང་ནས་ང་རང་སྨོན་ལམ་རྒྱག་ཡིན་ལས་ཐོན་ཡོང་ཤོག་ལབ་ནས་ཡ་ཡ། ཨ་ནི་ཏག་ཏག་ད་དངུལ་ཐོན་སོང་ལས་ང་རང་དོན་དག་འགྲུབ་སོང་ལས་ཡིན་པ། མོ་ད་ཡོད་ག་ཞིག You are a fallen angel ལབ་སོང་ང་ལ་ཡ། རྐང་བཙུགས་ནས་ང་ཆེད་དུ་བཏང་ཤག་ལབ་སོང་ཡ། ཡོད་ག་ཞིག་མོ་ད་ཡིན་ལབ། Two musician make it possible ལབ་སོང་། ད་ང་ཚོ་མིའུ་ཟི་ཤན་གཉིས་གཞས་པ་གཞས་མ་ད་རོལ་ཆ་བསླབ་མཁན་ད་དེ་ལས་ཀ་ར། ད་མིའུ་ཟི་ཤན་འོ་འདི་གཉིས་མཉམ་དུ་འཛོམས་ནས་ད་ད་རིང་ལས་ཀ་ལས་དོན་འདི་འགྲུབ་ཐུབ་པ་བྱེད་སོང་ལབ་ཟེར་མོ། ཨ་ནི་ཡོད་ག་ཞིག་ང་ལ་WhatsApp་ཨེཌ་བྱེད་དེ་ལབ་སོང་། ང་ཁྱོད་ལ་མུ་མཐུད་འབྲེལ་བ་བྱེད་ཡིན་ཟེར། ངེད་ཀྱི་WhatsApp་ནམ་བར་འདི་སྤྲད། ཨ་ནི་ཕར་ཚུར་མཐུད་ཡིན་པ་ཡ། ང་ཕ་གིར་སླེབས་ན་ཡ་ནི་ང་ཚོ་འབྲེལ་བ་བྱེད་ཀྱི་ཡིན་ལབ། ཨ་ནི་ཡ་ཡ་ལབ་ཡིན་པ། སྙིང་རྗེ་མོ་རང་ཡོད་ག་ཞིག་ཡ། འོ་འདི་བྱས་ཨ་ནི་ཕར་སྨན་རྩིས་ཁང་མར་བར་དུ་སྐྱེལ། ང་དཔེ་ཁུག་དང་འདི་གའི་ཕ་གི་བར་ལ་བཞག་བཞག་ཡོད། སྨན་རྩིས་ཁང་མ་ཡིན་ལ་ཁ་ཡིན་ལ་འཇིགས་པོ་འཇིགས་པོ་འདུག་ཡ། ཕར་འགྲོ་ཚུར་འགྲོ་བཞིན། ཨ་ཕ་གི་བཞག་ཨ་ཕར་འགྲོ། ད་མོ་རང་མོ་རང་ས་ཆ་ལོག་ཡོད་ཀྱི་རེད། ང་དེ་ཚུར་ལོག་ལས་ར། འོ་འདི་ང་ནི་དུས་ཚོད་ཡོད་དགོས། ཆུ་ཚོད་ག་ཚོད་འགོར་རེད་ན། གཅིག་མ་ཟིན་ཙམ་འགོར། ག་ཅི་ན་ཡུ་ཀོ་བེང་ཁོ་རང་ལ་དངུལ་ཐེངས་མ་མང་པོ་ཐེངས་མ་གསུམ་བཞི་བཏོན་ཡས་ཀྱི་ཐབས་ཤེས་བཏང་ར། འོ་འདི་བྱས་དེ་ནི་ཕར་ནང་ལོགས་འཛུལ་ཡིན། སྐད་ཆ་ཤིག་ཤིག་ཚུར་སླེབས་ཤིག་ར། དུས་ཚོད་མང་པོ་འགྲོ་ཡ་བྱ་ཡ། འོ་འདི་བྱས་ད་ང་ད་ལྟ་ཚུར་ཉེ་ལམ་ནས་ཚུར་སླེབས་བསྡད་ཡོད། ད་ང་དེ་ས་ཁྲ་ལངས་པ་དེ་སླེབས་འགྲོ་འདུག་ང་རང་ནང་སླེབས་འགྲོ་འདུག་ཨ་མ་ཡི་ཆུ་ཆ་ར། ནང་ལ་བག་ལེབ་དང་ཚལ་བཟོས་ཡོད་ད་ལབ་སོང་ཡ། ཕྱི་ལོགས་ཁ་ལག་མ་ཟ་མདོག་མདོག་རེད་ཡ། འོ་དེ་ཨ་མ་ལ་པ་པི་ཡ་ཅིག་ཉོས་ཡོད། ཨ་མ་པ་པི་ཡ་དགའ་བོ་ཟ་ཡ་དགའ་བོ་ཡོད་རེད། ཨམ་ཆི་གིས་ཡང་ཨ་མ་ལ་པ་པི་ཡ་ཟ་འོ་རེད་ལབ་ས། ཨ་ཚ་ཁེ། དེ་ལ་འདི་འདུག་ཟབ་ཏུ་དང་། ང་ས་ཁྲ་ལངས་པ་དེ་སླེབས་འགྲོ་འདུག་གོ། ཨོই། དུས་ཚོད་ནོར་ཤི་ཏིས་གོ་འདི་མ་རེད། དེ་ནི་མ་ཆོ་མེད་རེད། ང་ཆོམ་ཐུང་མ་རེད། འོ་དེ་འདྲ་བྱུང་སོང་། ཧ་ཡ་ཡ་ད་མོ་རང་ཐ་མ་ཐག་ཆོད་དེ་ལ་མོ་རང་སྨན་རག་ཡ་འདི་ཚང་མ་རག་དངུལ་བཏོན་ཐུབ་ཡ་འདི་ཚང་མ་བཏོན་ཐུབ་བྱས་ས། ད་ང་གོ་ལེར་ས། ཏིས་གོ། ཡ་ད་དེ་མ་རེད། ཨ་ལ་དེ་མ་རེད་ཤག་ལམ་ཁ་ཚང་མ་དེ་ས་ཆ་བཟོས་དུས་ར་ཚང་མ་ཞེ་ན་ཙོག་རུ་ཆ་རེད་ཤག་བག་རི་ཡ་ན་ཉང་པ་འགྲོ་ཐུབ་ཁོང་ཆོ་ཁེ། ཧང་དེ། ཧ་ཧ། ཡ་ད་དེ་ན་ཡིན་འདུག་འོ་ཡ། ད་གོ་ལེ་རུང་། ལམ་ཁ་ག་ག་ས་ལེ་དེ་ཤ། ཡ། སྨན་རྩིས་ཁང་གི་མར་ལ་ལམ་ཁ་རྒྱ་ཆེན་པོ་ཞིག་འདུག་ཉེ་ལམ་ལམ་སང་འདི་ཡི་དུ་དེ་ཚུ། འདི་ནང་ལས་ས་ད་ཕ་ཡི་ནང་ཕ་ཡི། ལས་ས་རེད། ཡ་ད་ང་རང་ད་རིང་ཡང་ང་རང་སེམས་པ་དཔེ་སྐྱིད་པོ་འདུག་མོ་རང་དགའ་བོ་བྱུང་ར། ལས་དོན་ཚང་མ་འགྲུབ་ར། ང་དགའ་བོ་བྱུང་སོང་། ནང་ལས་ས་ཡིན་ད་ཏིང་ཆོས་ཉ་དེ་ཤི་དེ། ངའི་ཁྱིམ་ཐོག་ཁུ་དེ་ཤ། ཨ་མ་སྙན་ཞུ་ཚང་མ་བྲིས་ཟེར་ར་ད་རིང་། སྙན་གོ་ཚང་མ་སྙན་ཞུ་ཕུལ་བཞག་ཤག་ཨ་མ་ཚ་བ་ཡོད་ཚིས་དང་ནང་ལས་ར་སི་ཚང་བྱེད་ཟེར་ཡ། ད་ཁ་ལག་ཅིག་ཟ། ཨ་ནི་བསྟན་ཆོས་ཡང་ག་དུས་ལ་ངེས་ཐོབ་པས། ངའི་ཁྱིམ་ཐོག་ཁུ་དེ་ཤི་ཡིན་ཅེ། ཡ་ད་ད་གི་བསྟན་ཆོས་ཡང་ཉལ་དེ་དོ་ཡ། ཨ་ནི་ང་ཡང་ནང་ལས་དེ་ཤིའུ་རུ་ཆ་ས། ཁ་ལག་ཟ། ཨ་ནི་ཐང་ཡོད་ཆེ་ཤི་ད་ང་གོམ་པ་ཡོད་རྒྱ་ར་ཡ་མ། གོམ་པ་ཡོད་ད་རིང་ད་ང་གོམ་པ་མང་དྲགས་རྒྱ་ར་ཡ་འགྲོ་མ་འགྲོ་གྱེན་སྐོར་ཐེངས་མ་གཉིས་གསུམ་ཛ་ར། ཨ་ནི་འདི་ཕྱིར་ར་ང་ཁ་ཉེ་ལམ་ནས་གོམ་པ་རྒྱ་ནས་སླེབས་ཤི་ར་ཐང་ཡོད་ཆེ་ཤི་ཡ། ཁ་ལག་ཟ། ཨ་ནི་གཉིད་ཤོར་ས་ང་། ང་ད་ལྟ་བརྙན་ཐུང་འདི་ཕྱོགས་སྒྲིག་བྱེད་དུས་ཙམ་པ་ལ་ག་དྲན་སོང་ལབ། ཡང་ད་འཇར་མན་མོ་འདི་ག་ལབ་སོང་ལབ་ན། མོ་ངའི་སྐེ་ལ་འདི་མཐོང་འདུག་ཡ། འདི་ཀྲུང་ཧྭ་དམར་པོ་འདི་མཐོང་རོགས་ཡ། ཨ་ནི་མོ་ཨེ་ལབ་སྟེ། ང་ཁ་སང་རྒྱལ་བ་རིན་པོ་ཆེ་ཨ་ནི་མཇལ་གྱི་གོ་སྐབས་རག་སོང་ལབ་སོང་མོ་རང་ཡ་ཡ། ཨ་ནི་ང་གོ་སྐབས་དཔེ་ཡག་པོ་རག་སོང་ལབ་སོང་། ང་ནི་མི་མང་དཀྱིལ་མ་ལ་ཨ་ནི་ང་མཉམ་དུ་འགྲོ་ཡིན་ལབ་བྱེད་ག་ཡ་ཡ། དེ་གཙུག་ལག་ཁང་ལ་ཉི་མ་གསུང་ཆོས་ཞུ་དུས་དང་དེ་ལ་གུས་ཟེར། བརྟན་བཞུགས་ཕུལ་དུས་དང་ཨ་ནི་གསུང་ཆོས་སྐབས་སུ་དེ་འདྲའི་སྐབས་སུ་གཅིག་ཡིན་ཟེར། ད་མི་མང་ཨེ་འདྲའི་དཀྱིལ་མ་ལ་ཡ་ཨ་ནི། དེ་དུས་ཡིན་དུས་སྐབས་སུ་ལ་ཨ་ནི་ཁ་ཤས་ལ་མཇལ་ཁ་ཡག་པོ་རག་ཨ་ནི་ཁ་ཤས་ལ་ཐག་རིང་པོ་ནས་མཇལ་ཁ་རག་ཨེ་འདྲ་བྱེད་ཀྱི་འདུག་ཨ་ལབ་ཟེར་ཡ་མོ་ར། ཨ་ནི་ང་ད་ང་ཕ་གི་ལ་བསྡད་དེ་ཡིན་ལབ་ཟེར། ང་ད་མོ་རང་སྙིང་རྗེ་འཁར་རྒྱུག་གཉིས་བཙུགས་འདུག་ཀ་པུས་མོ་ནད་པར་འདུག་ཨ་ནི་ཕ་ནས་ལས་ཀ་བྱེད་མཁན་གྱི་ཝིལ་ཅེར་འཁྱེར་ནས་སླེབས་སོང་ལབ། ཝིལ་ཅེར་ལབ་ན་ཨ་ནི་དེ་རྐུབ་བཀྱག་ད་འཁོར་ལོ་ཡོད་རྒྱུ་རྐུབ་བཀྱག་མི་ནད་པ་ཕར་ཚུར་ཁྲིད་དང་སྨན་ཁང་ལ། འོ་དེ་རྐུབ་བཀྱག་དེ་འཁྱེར་སླེབས་ལབ་ས། འཁོར་ལོ་ཡོད་རྒྱུ་རྐུབ་བཀྱག་དེ། ཨ་མོ་འོ་དེ་ལ་བསྡད་ལབ་སོང་ཟེར་ར་ཡ། མོ་ཏིས་ཅིག་འཚེར་ངེས་འགྲོ་བྱེད་སོང་ས། ག་ཡིན་ཟེར་ན་ཡ་ཨ་ནི་ང་མི་ཚེ་ནང་ལ་ཝིལ་ཅེར་ནང་བསྡད་མྱོང་གོ་ར་མེད་ས་མོ་ར་ཡ་ཡ། ཨ་ནི་ང་ཐེངས་མ་དང་པོ་བསྡད་དུས་ཙམ་པ་ལ་ཏིས་ཡ་མཚན་པོ་འགྲོ་བྱུང་མ་བསྡད་འགྲོ་ཅིག་བྱུང་སོང་ལབ་ཟེར་ཡ་ཡ། ཨ་ནི་ང་བསྡད་རོགས་ལབ་ས། ང་བདེའུ་བདེའུ་ཅེས་ཚོར་མ་སོང་ལབ་ས། ད་ཝིལ་ཅེར་ནང་ཅེས་བསྡད་མྱོང་མེད་ར་ཡ། ཨ་ནི་ཚར་དང་པོ་འགྲོ་བསྡད་བྱེད་ཙམ་པ་ལ། ཡིན་ནའི་ལབ་ས། ག་རེ་ཡག་པོ་བྱུང་སོང་ལབ་ན་ལབ་ས། ཁོང་ཚོ་སྐུ་སྲུང་བ་ཡིན་ན་ཁོང་ཚོ་ལས་ཀ་བྱེད་མཁན་ཡིན་ན་ཡ། ཤར་རྒྱག་ཁོ་ར་ཁ་ཐུག་ཁོ་ར་རྒྱལ་བ་རིན་པོ་ཆེ་མདུན་ཁོ་ར་ཁྲིད་འགྲོ་སོང་ལབ་ཟེར་ཡ་ཡ། ཕ་གི་སླེབས་རོགས་ས། ཨ་ནི་ང་ཕ་གི་སླེབས་རོགས་ཟེར་ར་ཡ། རྒྱལ་བ་རིན་པོ་ཆེ་མདུན་ལ་མཇལ་ར། ཨ་ནི་ང་མིག་ཆུ་ཤོར་ལབ་ཟེར་ཡ་མོ། ང་བད་ཁོ་ར་མིག་ཆུ་ཤོར། ཨ་ནི་ང་ངུ་ཡིན་ལབ་ཟེར་ར་ཡ། ང་དཔེ་ད་སེམས་པ་ཨེ་འདྲ་མཇལ་གོ་སྐབས་རག་གི་བསམ་མ་སོང་ལབ་ཟེར། མདུན་ཁོ་ར་རག་སོང་ལབ་ཡ། འོ་དེ་འདྲ་ར། ཨ་ནི་འོ་དེ་ཀྲུང་ང་དེ་འདུག་ས། ང་དེ་མོ་ར་སྐེ་ལ་ཁྱོད་ང་འོ་དེ་ཕ་ནི། ཀྲུང་ང་དེ་གནང་སོང་ལབ་ཟེར་ར། ཨ་ནི་ཁྱོད་སྐེ་ལ་ཀྲུང་ང་དེ་འདུག་ལབ་ཟེར་ར་ཡ། ཨ་ནི་འོ་དེ་མོ་འོ་དེ་དྲན་ད་ཡ། ཨ་ནི་འོ་དེ་རེ་བཞིན་མོ་ལོ་རྒྱུས་འདི་བཤད་ས། ད་ད་རེས་དཔེ་སྐྱིད་པོ་བྱུང་སོང་ཡ། ཨ་ནི་ད་མོ་ར་དོན་དག་འདི་ཚང་མ་ཡག་པོ་གྲུབ་བྱེད་ས། གཞན་ད་མོ་གི་ATM ཀར་དེ་ཕ་གི་སྨན་རྩིས་ཁང་ལ་ལས་ཀ་བྱེད་མ་སོང་། ཡུ་ཀོ་བེང་ལ་ལས་ཀ་བྱེད་མ་སོང་ཡ། ག་ཅི་སོ་བསྟན་འཛིན་ཆེ་ཡ། ཨ་ནི་ད་ག་ཡིན། ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བསྟན་ཆེ་རྙོག་དྲ་ཆེ་རེ་ཞིག་དེ་སུ་མིང་མ་ལ།